ང་ཚོ་ནམ་རྒྱུན་མ་ར་དེ་ག་ལ་དེ་ཐུབ་བསྟན་ཆོས་གླིང་དགོན་པ་འཁྲུལ་ཞིག་རིན་པོ་ཆེ་དགོན་པ་ནས་སྐུ་ཚེ་ཚེ་སྒྲུབ་གནང་གི་རེད་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ད་བསྐལ་བརྒྱར་བརྟན་ཡ་ཆེད་དུ་དེ་ནི་ང་ཚོ་ཚེ་སྒྲུབ་ལོ་རྟག་པར་སྒྲུབ་ཀྱི་ཡོད་རེད་ལ། དེའི་རྗེས་དེ་ནི་ལོ་རེ་རེ་ལ་ཚར་རེ་རེ་ད་ལྟ་ཐུབ་བསྟན་ཆོས་གླིང་གི་དེ་ནི་ང་ཚོ་དེ་སློབ་དཔོན་དང་ང་ཚོ་ཚུར་བཅར་ཏེ་ལོ་རེ་རེ་ལ་ཚར་རེ་རེ་ཡར་ཕུལ་གྱི་རེད་ལ། དེའི་ཆེད་དུ་ད་དེ་རིང་དེ་བཅར་བ་རེད་ལ། འཁྲུལ་ཞིག་རིན་པོ་ཆེ་སློབ་མ་ཡིན་ཟེར་འདུག་ཟེར་ཡར་ཞུས་ནས་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དཔེ་རྩ་ཆེན་པོ་རེད། བླ་མ་ཚད་ལྡན་རེད་ཟེར་དེ་འདྲ་བཀའ་གནང་སོང་། འབྲས་དཀར་ད་ནི་ང་ད་དང་པོ་ཡིན། ཨ་ནི་དཔེ་སེམས་པ་དགའ་བོ་བྱུང་སོང་། ཨ་ནི་ངུ་ཤོར་སོང་། སེམས་པ་ཡ་ངུ་སོང་། ཚེ་རིང་པོ་བཞུགས་ཤོག་ལབ་ནས་སྨོན་ལམ་རྒྱག་ཡིན། སེམས་པ་དགའ་སྨོན་ལམ་རྒྱག་པ་ར། ད་ག་རང་། སྤྱིར་བཏང་ང་ཨམ་ཆི་རྟ་མགྲིན་ལ་བསྟེན་ག་ལ་ཡིན། ཤི་འགྲོ་ཤི་འགྲོ་བྱས་ཚེ་ཤི་མ་སོང་། ཐག་རིང་པོ་རེད་བ་ལ། མཇལ་ཁ་རག་འདུག་མཇལ་ཁ་ཞུས་ཡིན་རྒྱབ་བྱས། སངས་རྒྱས་མཇལ་ཁ་རག་ནས་ཞུ་ར། སྔས་མ་ནས་འདི་འདྲ་མང་པོ་ཞུ་མ་མྱོང་། སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་ཞུ། སྐུ་མདུན་དགུང་ལོ་ཡར་བཅར་རེད། ཨ་ནི་ང་ཚོ་མཇལ་ཁ་འགྲོ་ཟེར་ལབ་བྱས་ཡོང་ཡིན། ད་སྐུ་མདུན་དགུང་ལོ་114་བཞུགས་ཀྱི་སོང་དུས་ཙམ་པ་ལ་ང་ཚོ་སེམས་པ་ལ་དཔེ་མ་སྲིད་ཚོར་སྣང་ཡག་པོ་ཅིག་བྱུང་སོང་། ཨ་ནི་དགའ་པོ་བྱུང་སོང་། ཨ་ནི་གསོལ་བ་སྨོན་ལམ་ཡག་པོ་ཅིག་བཏབ་ཡིན་ད་རེད།